ཙན་དན་དེ་ཀར་མ་ར་ཀ་ར། ཛ་བུ་ཡ་བུ་དེ་དྲག་པོ་སོང་། དེ་པོ་ན་འཛོམས་པའི་སངས་རྒྱས་དེ། མཆོག་ཐུན་མོང་གཉིས་ཀྱི་དངོས་གྲུབ་སྩོལ། ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ས་གནས་ལ་དྭགས་བསོད་གླིང་རྒྱལ་ཡོག་དང་པོ་གི་ཁྱབ་ཁོངས་ནས་ཡིན་པའི་ཨ་ནི་བསྟན་འཛིན་ཉི་ལགས་ཡོད། ཨ་ནི་ད་ལྟ་ང་ཆང་ཚིག་གི་དགའ་སྟོན་གྱི་ཨ་ནི་གཉའ་བོ་ཅིག་ལ་ཨ་ནི་དེ་འདྲ་ཅིག་ད་ལྟ་ང་རང་བཏང་བཞིན་པ་ཡིན། ད་དེ་ལ་ང་རང་གི་ཅིག་མི་ཉམས་གོང་འཕེལ་ཉམས་པ་སླར་གསོ་གི་ཡོང་བ་ལ་མི་མང་དོ་བདག་གི་སྐད་རྒྱབ་པ་ནང་བཞིན་ང་རང་དེ་འདྲའི་གཉའ་བོ་ཅིག་ལ་དེ་འདྲ་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན། འོ་དེ་འདྲ་ཞིག་ཡོང་བཀའ་དྲིན་ཆེ། གཉའ་བོ་ཟེར་མཁན་དེ་ཕུ་ལ་མཆོད་གནས། མདོ་ལ་གཉའ་བོ་ཟེར་མཁན་ཅིག་ཡོད་རེད། གཉའ་བ་ཟེར་མཁན་ཅིག་ཡོད་རེད། ཕུ་ལ་མཆོད་གནས་དེ་གའི་ལྷ་ཡི་གི་སྤྲུལ་གི་ད་ལྷ་ཏོག་ཟེར་བསང་བླ་མ་གི་བསང་བཏང་ཨ་ནི་ཞབས་བརྟན་བཏང་གི་འདུག་ཡོག་ལ་ཀླུ་སྤྲུལ་ཟེར་ན་ཨ་ནི་གཉའ་བོ་དེ་གི་ཀླུའི་མཆོད་པ་ད་འདི་བྱས་ཏེ་ད་ལྟ་ང་རང་ཚོ་ཞིབ་འཇུག་ཡག་པོ་ཅིག་བྱས་ཡག་པོ་བྱས་ཉམས་ཞིབ་ཡག་པོ་བྱས་ན། ཆོས་ལུགས་ཀྱང་ཡོད་རེད། ཆོས་ལུགས་ཀྱང་ད་ལྟ་ཟླ་གསར་སྤང་སྟོད་ཟེར་མཁན་དང་མཆོད་གནས་འཇའ་ལུས་ཟེར་མཁན་དཀྱིལ་འཁོར་འཇའ་ལུས་ཟེར་མཁན་ཨ་ནི་དེ་ཚང་མ་དེ་ད་ལྟ་གཉའ་བོ་བཏང་པ་ནང་བཞིན་གྱི་མཆོད་གནས་ཀྱི་ད་ལྟ་དེ་ཞབས་བརྟན་ནང་ལ་ཚང་མ་ཡོད་རེད། དེ་ནས་ད་རྒྱུ་མཚན་ག་རེ་རེད་ཟེར་ན་སྔོན་མའི་གི་རིག་གཞུང་རེད། ད་སྔོན་མ་འདྲ་བོ་ན་ང་རང་ཚོ་གི་རིག་གཞུང་དེ་རེད་ད། རྟེན་འབྲེལ་འགྲིག་པའི་གང་ཚེ་འཁོར་ལོ་རྩེ་གཅིག་མནན་པ་རྩེ་ལྡོག་པའི་ཕྱག་མཛོད། སྤྱིར་བཏང་གི་ད་ལྟ་ང་རང་ཚོ་བསོད་ནམས་གླིང་ནང་ལ། ད་ལྟ་ངེད་ཀྱི་དེ་ག་ཚོ་ངའི་སྨན་པ་མེད་རེད་བ། ང་རང་ཚོ་ས་གནས་དེ་ལ་སྤྱིར་བཏང་གི་གྲྭ་རྒྱས་ཤོས་རེད། ས་གནས་གཞན་པ་ཅིག་གམ་བྱས་ན། ཡིན་ནའང་ད་རྒྱས་པ་ནང་ནས་ད་ཉམས་ཆག་ཞེ་པོ་འགྲོ་གི་རེད། སྤྱིར་བཏང་གི་ཆང་ས་འགྲོ་སྟངས་ཁོ་རང་། ཕ་ཕྱོགས་བུ་ལ་གནང་བ་ལེན་མཁན་ཅིག་དང་བུ་མོ་གནང་བ་ལེན་མཁན་ཅིག་སྟངས་ཀ་ཅིག་རེད་བ། ཕ་ཕྱོགས་ཕ་ཕྱོགས་གཉའ་བོ་ཡོད་རེད། ཚུར་ཕྱོགས་ཚུར་ཕྱོགས་གཉའ་བོ་ཡོད་རེད། ད་ག་རེ་བྱེད་ཀྱི་རེད། དེ་རིང་ཞོགས་ཀས་ཆུ་ཚོད་12་ལ་བུ་མོ་ཚུར་ལ་བཏང་ན་ང་ཚོ་ཕ་ཕྱོགས་གནང་བ་ལེན་མཁན་དེ་ཆུ་ཚོད་7་པ་8་པ་འོང་དགོས་རེད། ད་ཁོ་ཚོ་གི་ཕ་གི་ལམ་ཁ་ལ་བཀག་གི་རེད་མང་པོ། འདི་རྒྱུ་མཚན་ག་རེ་བཀག་གི་རེད། ད་འདི་མི་ཁ་བཅག་ཡ། དེ་ནི་རིག་གཞུང་ད་དང་པོ་ཆགས་རབས་ཟེར་གི་བཤད་གི་རེད། དེ་ནི་འཛུགས་རབས། དེ་ནི་ཐོར་བུ་80་རེད། ཐོར་བུ་80་ལ་འདི་ཚུར་ཕྱོགས་གཉའ་བོ་དེ་གི་ཐོར་བུ་རེ་ལ་མིང་བཏགས་གི། ཕ་ཕྱོགས་མི་དེ་གི་འདི་འདི་ཟེར་གི་རེད། འདི་འདི་ཟེར་དཔེ་དགོས་རེད། ད་གུ་ལེ་གུ་ལེ་ནང་ལ་ཁ་བཏགས་བཏང་། ད་གླུ་ཤེས་ན་གླུ། གླུ་མ་ཤེས་ན་ཕ་ཕྱོགས་གི་འདི་གནང་བ་སྤྲད་མཁན་གི་གཉའ་བོ་དེ་ལ་ཨ་ནི་སྐེད་པ་ལ་ཁ་བཏགས་ཀྱང་གྱིས་ཏེ་ཆུ་ཚོད་9་པ་སོ་གནང་བཅུག་གི་རེད། གནང་ཕར་ཁྱེར་སོང་དེ་རིང་ཕ་ཕྱོགས་གི་ནང་མི་ཡོང་གི་མ་རེད་ད། དེང་སང་ཡིན་ན་ཆུ་ཚོད་1་ཡིན་ན་ཡང་ཚུར་སླེབས་གི་འདུག་ཆང་ཚང་མཉམ་པོ་བཏང་ཡོད་དོ། མཉམ་པོ་ཡོད་མ་རེད། དེ་རིང་གཡང་འགུགས་བཏང་རེད། གཡང་ཤོག་རོགས་ས། མི་ད་ག་བ་ག་བ་ཅ་ལག་ཕར་ཚུར་སྤྲད་གི་མ་རེད། ད་སང་ཉིན་གི་དུས་ཚོད་ག་ཚོད་དེ་དུས་ཚོད་དེ་ལ་ཕ་ཕྱོགས་གཉའ་བོ་དེ་གི་ཚུར་ཕྱོགས་གི་གཉེན་སྤུན་ཀྱག་དང་སྤུན་ཀྱག་ད་ཁོ་ཚོ་བུ་མོ་ལམ་འཇུག་སླེབས་དུས་གཉིས་ནང་ལ་ཁ་བཏགས་ཁྱེར་ནས། ད་སང་ཉིན་ང་ཚོ་ཆུ་ཚོད་འདི་ཚོ་ཞིག་ལ་ཁྱེད་ཚོ་ཕེབས་རོགས་གྱིས། ཨ་ནི་འགྲོ་ད་ཕུལ་དགོས་རེད། ཨ་ནི་གཉའ་བོ་མཆོད་གནས་གཙོ་བོ་བྱས་པའི་གཉའ་བོ་བྱས། ཨ་ནི་ཕ་མ་བྱས་སྤུན་ཀྱག་ཚང་མ་ཨ་ནི་ཕ་གི་ནང་ལ་ཕེབས་པའི་གི་རྫོང་བྱས་ན། ཨ་ནི་གདོང་ལ་ཡང་ཚུར་ཕྱོགས་གཉའ་བོ་དེ་གི་ཨ་ནི་བསུ་མ་ཚང་མ་བསྒྲིགས་ནས། ཨ་ནི་ཕ་གི་བསུ་མ་བཏང་སྟེ་ཁོང་ཚོ་ཕེབས་ནས་དེ་འགྲོ་འདུག་སང་ཉིན་འདྲ་བོ་བྱས་མ་གཏོགས་དེ་ཉི་མ་གཅིག་ལ་དེ་འགྲོ་ཐུབ་ཡོད་མ་རེད། ད་དེ་སོག་ཡ་ཟེར་གི་རེད། སོག་ཡ་ཟེར་དུས་མ་ད་དེ་སོག་ཡ་འདུག་བ། ད་ནི་འདི་དམར་པོ་གོན་མཁན་ཡང་སེར་པོ་གོན་མཁན་དེ་ལ་སྔོན་མ་སྐུ་དྲག་གི་དུག་ལོག་ད་འདི་གཉའ་བོ་གི་མི་ཁ་བཅག་ཡིན་ཟེར་གི་རེད། ཚང་མ་དེ་མི་འདྲ་བ། མི་ཁ་དེ་ག་འདྲ་དགོས་རེད། ཡང་མིན་ན་ཡག་པོ་ཞེ་པོ་ཅིག་ལ་ཨ་ཡག་ལོས་འདི་འདྲ་ཅིག་ཡོང་ཟེར་མི་ཁ་བཅག་ཡ་ཅིག་ཡོད་རེད། ཡང་མིན་ན་ཚོར་པོ་ཞེ་པོ་ཅིག་ལ་ཀི་ཚུར་ལོས་འདི་ཟེར་ཡ་ཅིག་ཡོད་རེད། འོ་དེ་མི་ཁ་བཅག་ཡ་གི་ཨ་ནི་མཚོན་རྟགས་དེ་ཡིན་ཟེར་གི་རེད་གཉའ་བོ། ད་ལྟ་ཡང་རྐྱང་གི་སྐར་མ་རྒྱག་ར་དང་། ད་འདི་ག་རེ་ཟེར་ན་འདི་ང་རང་ཚོ་ཆོག་རུང་ཆོག་རུང་། སྲིད་པ་འཁོར་ལོ་ཟེར་གི་རེད། ད་འདི་ག་བ་ཁྱེར་སོང་འདི་གི་ད་ང་རང་ཚོ་ཅིག་ལམ་ཁ་སྡུག་ཅག་འདྲ་བོ་དང་དེར་ཁེ་གི་འདི་ཟེར་བཀག་འགྲོ་རེད་ཟེར་གི་རེད། ད་ང་རང་ཚོ་དེ་རིང་ཤར་དུ་འགྲོ་ཆོག་གི་མེད་ན། ད་ང་རང་ཚོ་ཤར་ལ་མ་འགྲོ་རང་འགྲོ་ཆགས་ཀྱི་ཡོད་ན། འདི་དེ་ངས་ལ་ཁུར་འདི་ཁུར་རོགས་ན་འདི་ཟེར་བཀག་འགྲོ་རེད་ཟེར་གི་རེད། ཨ་ནི་དེ་ལྕགས་ཚན་དེ་ནི། སྦ་སྨྱུག་ཚིགས་གསུམ་ཟེར་གི་ཚིགས་གསུམ་གོ་ཡོད་རེད། ད་ངས་དེ་ལ་ཚིགས་གཅིག་ཡང་མིན་ཚིགས་གསུམ་ཡང་མིན་ཚིགས་གཅིག་གོ་ཡོད་རེད་བ། ད་དེ་ག་རེ་ཟེར་ན། ད་རླུང་རྟ་དགྲ་ལྷ་དགྲ་ལྷ་གསོལ་ཡག་གི་དེ་རེད། ད་དེ་གཞས་བཏང་རྒྱུ་ལ་དེ་ན་ལ་འདི་དུ་བཞག་ན་དེ་ནས་གཞས་བཏང་གི་རེད། ངོ་མ་དགྲ་ལྷ་གསོལ་དགོས་ཟེར་གི་རེད། ཨ་ནི་དེ་ཕ་ངོ་ལ་སྲུང་མ་བཏགས་དུས་མ་ལ་ཨ་ནི་མཆོད་རྟེན་རྒྱབ་གི་འདུག་ཨ། མཆོད་རྟེན་རྒྱབ་དུས་མ་ད་དེར་འཛུགས་མ་ངོགས་བྱས་ནས་ཁོ་རང་གི་འདི་གི་བྱས་འདི་ལ་ད་འདི་དར་ལྕོག་རེད། དར་ལྕོག་ཚོ་ན་ང་ད་འདི་འདི་བྱས་དེ་ཆོས་རྒྱག་གི་འདི་རེད། སྤྱིར་བཏང་ཁོ་རང་འདི་རྟ་ལྕག་ཟེར་ངོམ་རྟ་རྒྱག་ཡ་རེད། རྟ་ཟེར་མཁན་འདི་དགྲ་ལྷ་མཐོན་པོ་རེད་བ། རྟའི་ལྕགས་སྐོར་ཚོ་སྤྱིར་བཏང་གི་རྟ་ཟེར་མཁན་འདི་ཅ་ལག་དེ་ཚང་མ་ཅ་ལག་ཡག་པོ་ཡང་ཡོད་རེད་ཁོ། དཔེ་ཅ་ལག་ཡག་པོ་ཟིག་རེད། ཨ་ནི་དེ་ནས་ནང་ལ་སོང་ནས། ཨ་ནི་ནང་ལ་སྐྱབས་འཛུལ་བ་ན་ཨ་ནི་མཆོད་གནས་དཀྱིལ་འཁོར་མཇལ་ལུགས་ཟེར་ཏེ་ཨ་ནི་ཕུ་ལ་གཞས་བཏང་དགོས་རེད། དེ་ནས་ནི་མཆོད་གནས་ལ་གཞས་བཏང་མཆོད་གནས་ལ་ཁ་བཏགས་ཕུལ། ཨ་ནི་ད་ལྟ་དེ་མདའ་གཟར་ཡོད་རེད། དེ་མདའ་གཟར་མདའ་གཟར་ཁེ། ཨ་ནི་མདའ་གཟར་དེ། ཨ་ནི་དེ་རེ་རེ་རེ་དེ་གོས་ཕྲུག་སྤུན་གསུམ་གྱི་སྒྲོམ་ཐང་མ་ཡོད་ཡོད། ཨ་ནི་དཔའ་དར་དཀར་པོ་ཅིག་དྲི་མ་མ་ཕོག་ཡོད། ཨ་ནི་སྤྲེལ་ལོང་སྨུག་ཆུང་ཅིག་ཁོང་སྣུམ་མ་ཉམས་ཡོད། ཨ་ནི་དངུལ་དཀར་མེ་ལོང་ཅིག་དངུལ་རྩི་མ་ཉམས་ཡོད། ཨ་ནི་གཟི་བང་ཆུང་ཆུང་ཅིག་གཟི་མིག་མ་ཉམས་ཡོད། ཨ་ནི་གཡུ་ཆུང་ཁྲུ་དཀར་ཅིག་མཁྲེགས་པོས་མ་ཟ་ཡོད། ཨ་ནི་སྦ་སྨྱུག་ཚིགས་གསུམ་ཅིག་ཚིགས་ཀ་མ་ཉམས་ཡོད། ཨ་ནི་གནམ་ལྕགས་ཐོང་ཅིག་མདའ་རྩེ་མ་ཉམས་འདི་རྩེ་པར་ཤུལ་མེད་ཡག་པོ་ཟེར། ཨ་ནི་དེ་འདྲ་ཡོད་ཟེར། དར་ཚོན་སྣ་ལྔ་ཅིག་ཚོན་མདོག་མ་ཉམས་ཡོད་ཟེར། དུག་ཚང་དེ་རིང་ཅིག་ཡར་འདྲེན་ཕྱག་ལ་ཞུ་ཟེར་ཏེ་བླ་མའི་ཕྱག་ནས་ད་ཕར་ལ་འགྲོ་རྒྱུ་ན་ཞུ་ཡ་རེད། ཚུར་འོང་ཡིན་ན་ཕུལ་ཡ་རེད། འོ་དེ་རེད། མདའ་གཟར་གཅིག་པ་རེད། ད་མདའ་གཟར་གྱི་བྱ་བ་རྒྱབ་དགོས་རེད་བ། ཨ་ནི་འབྲང་རྒྱས་རེད། འབྲང་རྒྱས་ཟེར་མཁན་དེ་ལྷ་ཡི་མཆོད་པ་རེད། ཞལ་ཟས་རེད། ད་ལྷ་ཡི་ཞལ་ཟས་ཡིན་པ་ལྷ་ཡི་ཞལ་ཟས་ད་ཕར་ཕྱོགས་ནས་ལྷ་ན་ཕར་ཕྱོགས་ནང་ནས་ཚུར་ཕྱོགས་སླེབས་འོང་དུས་མ་ལ་ཨ་ནི་དེ་ཞལ་ཟས་དེ་ཁྱེར་ནས་ཨ་ནི་དེ་མར་དཀར་འབྲང་རྒྱས་ཅིག་མར་དཀར་ཡར་སྐྱེ་གི་ད་མར་འཁྱག་མེད་ཞུ་མེད་ཚང་མ་བྱས་ནས་ཨ་ནི་ལྷ་ལ་ཕུལ་ནས་ཨ་ནི་འབྲང་རྒྱས་དེ་ཕར་ཕུལ་གི་རེད། ཨ་ནི་དེ་མཚམས་ལ་འཕང་ལ་སྐུད་པ་དམར་པོ་ཅིག་དང་དཀར་པོ་ཅིག་དང་གསེར་སྦྲང་གཡུ་ལུག་ཟེར་གི་རེད། གསེར་སྦྲང་གཡུ་ལུག་རྩི་ཏོག་མ་ཉམས། ག་དེ་ག་རེ་ཟེར་ན་གསེར་གྱི་འཕང་ལ་གཡུ་གི་འཁོར་ལོ་ཡོད་ཟེར། ཐོད་ལ་སེར་པོ་བྱས་ཡོག་ལ་སྔོན་པོ་དྲུག་ཨ་ནི་དེ་ལ་བལ་དཀར་པོ་ཅིག་དང་དམར་པོ་ཞིག་དང་བ། དེ་བལ་གོས་དཀར་པོ་ཅིག་གཉེན་ལམ་མ་ཆད་ཡོད། ད་དེ་དཔེ་གཅིག་དང་གཅིག་ལ་རུས་རྒྱུད་མ་ཆད། ང་རང་ཚོ་ཡིན་ན་ད་ཁོ་གི་རྒྱུད་པ་རེད་ལས་ཞིག་མི་འདི་དེ་ཆད་ཡ་མེད་ཀྱོག་འོ་དེ་འདྲ་ཡིན་ཟེར་གི་རེད། ཨ་ནི་དེ་འདི་མཆོད་གནས་ལ་ཕུལ་དུས་མོ་ལ་ཨ་ནི་མཆོད་གནས་ཀྱི་རྗེས་ལ་ལྷ་བཏགས་དུས་མོ་ལ་ད་བུ་དང་བུ་མོ་ཕྱག་ལ་ཕོག་ནས་ཁོ་གཉིས་ལྷ་གོ་དེ་གི་སྐྲག་གི་རེད། གསེར་སྦྲང་གཡུ་ལུག་དེ་གི་བུའི་ཕྱག་ལ་བཞག་གི་རེད། མདའ་གཟར་བཞག་གི་རེད། བུ་མོ་ཕྱག་ལ་འབྲང་རྒྱས་བཞག་དེ་ནས་སྐུད་པ་དམར་པོ་དེ་བུ་མོ་གི་འདི་ལག་པ་ལ་བཀལ་གི་རེད། སྐུད་པ་དཀར་པོ་དེ་བུ་ཡི་གི་ལག་པ་འདི་ལ་བཀལ་གི་རེད། ཨ་ནི་ཁོ་ཚོ་གི་ལྷ་པོ་ར་འདི་ནང་ལ་ད་ཁོ་གཉིས་དེ་ནས་ལྷ་འདྲེ་དེ་ཚོ་ཁོ་ཚོ་གི་ད་ལྷའི་གི་མི་ཆོས་དམ་མི་ཆོས་གི་ནང་ཡོད་རེད་བ། དེ་ད་ང་ཚོ་ཧ་གོ་མ་རེད་བ། ཨ་ནི་དེ་མཚམས་ལ་མཆོད་མེ་འབུལ་གི་འདུག་མཆོད་མེ་དེ་ད་ཕར་ཕྱོགས་གྲོང་པ་དེ་གི་ལྷ་ཡི་གི་ནང་གི་མཆོད་མེ་ཁེངས་དགོས་རེད་བ། ཨ་ནི་ཁེ་དུས་མ་ལ་ད་ག་རེ་ཟེར་ན། ཨ་ནི་རག་ཁྱུང་དེ་ལ་ལ་རས་དཀར་གདོང་རས་ཟེར། རག་གི་ཁྱུང་དེ་ར་དེར་མ་ཆེན་པོ་ལ་ད་རས་དཀར་པོ་གི་གདོང་རས་ཡོད་ཟེར། རག་ཁྱུང་དེ་ལ་རྩེ་རས་དཀར་གདོང་རས། ཨ་ནི་འབྲི་མར་སེར་པོ་དེ་ར་མར་ཤིག་བླུགས་ཡོད་ཟེར། དེ་པའི་མཚོ་འཁྱིལ་བ་འདྲ་དེ་ར་ཡོད་ཟེར། མཚོ་ཆེན་འཁྱིལ་བ་འདྲ་བོ་ཡོད་ཟེར། ཨ་ནི་སྒྲོན་མེ་འོད་ཟེར་ལག་མོ་ཅིག་གནས་ཁང་འོད་ཀྱིས་ཁེངས་སོང་ཟེར། འཛམ་གླིང་འོད་ཀྱིས་ཁེངས་སོང་ཟེར་ཏེ། དེ་ཕར་ལ་ཁོང་ཚོ་མཆོད་གནས་ལ་ཕུལ་གི་རེད། ད་དེ་གནས་ཀྱི་སྣ་ཚོགས་པོ་ར་འོད་ཀྱིས་ཁེངས་པ་དང་ཨ་ནི་དེ་འདྲ་ཡོད་ཟེར། ད་ཁོ་རྟེན་འབྲེལ་དེ་རེད་བ། དེ་ནས་སྐྱབས་དེ་ཚང་མ་སྤྲད་ཚར་ན་ཨ་ནི་རྟེན་གླུད་བཏང་གི་རེད། ནང་སླེབས་དུས་མོ་ལ། ད་ཤོ་རྒྱབ་གི་རེད། ཤོ་ཅིག་མིང་སྲིང་སྤར་དགོས་ཟེར་དེ་མིན་ལ། ད་དེ་ཤོ་དེ་བརྒྱབ་ནས་སྲིང་མོ་དེ་ཕམ་དགོས་གི་རེད། མིང་པོ་དེ་རྒྱལ་སོང་ན་སྣང་བ་བསྡད་ཡོད་མ་རེད། ཨ་ནི་དེ་ཆོས་ཀྱི་ནང་ཡོད་རེད། མིང་པོ་ལ་ལྟོ་གོས་བཅང་། ཨ་ནི་སྲིང་མོ་ལ་སྤ་ར་བསུ་དགོས་ཟེར་གི་རེད། དེ་སྲིང་མོ་གི་སྤ་ར་བསུ་གི་དོན་དེ་སྲིང་མོ་སྣང་བ་འགྲོ་ཡ་ཡིན་ཟེར་གི་རེད་ད། ཁྲིའུ་ཕམ་དེ་ལ་གི་ད། ད་བུ་མོ་མནའ་མ་ལེན་འགྲོ་ག་ལ་ཨ་ནི་དེ་གོས་བརྫུས་དུས་མ་ལ་ཨ་ནི་གོས་ཡ་དེ་སུས་གོས་ཟེར་ན་ཨ་ནི་བུ་མོ་ཁྲིད་མཁན་བག་རོགས་གི་བྱས། ཨ་ནི་གཉའ་བོ་བྱས། ཨ་ནི་གཅེས་ཕྲུག་ཟེར་མཁན་ད་ལྟ་འབྲང་རྒྱ་ཁྱེར་མཁན་བྱས། ཨ་ནི་ཁ་བཏགས་ཁྱེར་མཁན་དུ་མི་ཟེར་མཁན་ཁོ་གསུམ་གྱིས་དེ་འགྲོ་གི་རེད་བ། བག་རོགས་ཁོ་ཅི་བདེ་རེད་ད། སྤྱིར་བཏང་གི་ང་རང་ཚོ་ད་དེ་རིང་ཁོ་བུ་དང་བུ་མོ་གི་མི་ཚེ་གི་ནང་ལ་ད་ཁོ་ལ་ཨ་ཕ་ཡོད་མ་རེད་ལབ་ཁོ་ལ་ཨ་མ་ཡོད་མ་རེད་ལབ་ད་མེད་ས་རེད། ཕན་ཚུན་ལ་ད་རྟེན་འབྲེལ་ཕྱུག་པོ་ཕྱུག་པོ་ར། ད་ཨ་ཕ་མེད་ན་རྟེན་འབྲེལ་མེད་རེད། ཨ་མ་མེད་རྟེན་འབྲེལ་ད་དེ་གང་ཡག་ཡག་གི་ཕན་ཚུན་མ་འཛོམས་ཟེར་གལ་ཆེ་པོ་ད་གལ་ཆེ་པོ་རེད། ཨ་ནི་ད་དེང་སང་ད་ང་རང་ཚོ་ད་ཡ་རབས་བཟང་སྤྱོད་ག་ཚོད་སྔས་མ་འདྲ་བོ་བརྙས་བཅོས་ཞེ་པོ་བཏང་གི་རེད། ཕར་ཕྱོགས་ཀྱི་ག་ཚོད་འགྲིག་མེད་ན་ཁྱོད་འདི་འགྲིག་མི་འདུག་གཅིག་འགྲིག་མི་འདུག་ང་ཚོ་ལ་མཐོང་ཆུང་བཏང་བྱུང་། ང་ཚོ་ལ་གཅིག་བྱས་སོང་། ད་དེང་སང་དེ་འདྲ་ཡོད་མ་རེད། དཔེ་བཟང་སྤྱོད་རེད། དེ་འདྲ་ཡིན་ན་སྔས་མ་ཡིན་ན་ད་དུ་མི་ཟེར་གི་མི་ཞིག་དུ་མི་ཟེར་ན་ང་རང་ཚོ་ད་ལ་སྐད་ཆ་བཤད་མཁན། ཕར་ཕྱོགས་མི་ནོར་སོང་ན་ཕར་ཕྱོགས་མི་ལ་དགོངས་དག་ཟེར། ད་ལ་ངས་ནོར་སོང་། ངས་འདིར་བྱས་ཚེ་འགྲེལ་བཤད་རྒྱག་མཁན་མི་དེ་ཧ་གོ་བ་ཉམས་མྱོང་ཡོད་པ་མི་ཅིག་ཨ་ནི་ཁ་བཏགས་དང་བཅས་འདྲ་མི་ཅིག་དུ་མི་ཟེར་གི་ཅིག་དེ་འདྲ་ཅིག་ཕར་ཕྱོགས་མི་མཉམ་དུ་དེ་འདྲ་བྱེད་མཁན་ཡོད་རེད། བག་གྲལ་ལ་བུ་མོ་དེ་དུས་མ་ལ་ནི་ད། བུ་མོ་སྣང་བ་བཏང་ཡིན་ན་མིང་ཆུང་ལྷ་འདྲེ་ཟེར་ནས་མིང་པོ་ཅིག་དགོས་རེད་ར་བ། ཨ་ནི་གཤམ་ལ་བུ་མོ་ཕར་ལ་འགྲོ་རྒྱུ་ལ་ལམ་འཇུག་མཉམ་པོ་ལ་འགྲོ་མཁན་ཨ་ཞང་གོ་དགོས་རེད། དེ་ནས་ད་བུ་མོ་ཚོ་སྤུན་ཀྱག་ཡོད་ར་བ། ཁོ་ཚོ་གི་བུ་མོ་ལམ་འཇུག་ད་སྤྱིར་བཏང་གི་དེང་སང་ང་རང་ཚོ་མཐུན་རྐྱེན་ཡག་པོ་རེད། ག་རེ་ཟེར་ན་ཅི་ཡིན་ན་ཅེ་བུ་མོ་ལམ་འཇུག་བཏང་རྒྱུ་ལ་ཕ་མ་དང་ཚང་མ་ལ་ཁ་གྲག་དགོས་ཀྱི་འདུག་སྔ་མའི་གི་འགྲོ་སྟངས་ལུགས་སྲོལ་ཁོ་རང་བྱས་ན་དེ་ནས་བུ་མོ་ལམ་བཅུག་མཁན་དེ་གི་གཉེན་གོས་དེ་གི་སང་ཉིན་དེ་ཆུ་ཚོད་དེ་ལ་མགྲོན་པོ་ལ་ཡོང་ཡ་ཡིན་ན་དེ་ནས་ཡིན་གཅིག་མིན་གཅིག་ཕ་མ་ཚང་ཁ་བཏགས་བསྐོན་གི་ཡོད་མ་རེད། དེ་ནས་བུ་མོ་ལ་ལམ་བཅུག་ཡ་ལ་བུ་མོ་ལ་ཁ་བཏགས་བསྐོན་གི། བུ་མོ་དེ་ལ་ཁ་བཏགས་བསྐོན། བུ་མོ་དེ་ལ་རྒྱབ་སྤྲད། ད་སང་ཉིན་འདི་ཚུར་ཕྱོགས་མག་པ་མནའ་མ་ལེན་ས་གི་ནང་བུའི་ནང་འབྱོར་བ་དེ་གི་མགྲོན་པོ་ཕར་ཕེབས་གི་ར། མགྲོན་པོ་ཕར་ཕེབས་དུས་མ་ལ་ཨ་ནི་ཕ་གི་ན་ཟུག་གི་ནང་དུ་མགྲོན་དུ་ཕེབས་དུས་ད་སང་ཉིན་ཕར་ཕྱོགས་གི་ཕ་མ་གཉིས་དང་ཚུར་ཕྱོགས་ཕ་མ་གཉིས་ཆ་ཕ་མ་བཞི་ཡོད་ར། དེ་དེ་རྒྱ་ལ་དེ་ཚང་མ་ལ་ཁ་བཏགས་བསྐོན་གི་རེད། དེ་ཚང་མ་ལ་ཁ་བཏགས་བཏང་གི་བཏང་གི་རེད། འགྲོ་སྟངས་ཅན་དེ་འདྲ། ད་དེང་སང་དེ་ཆ་རྐྱེན་ཡག་པོ་བྱུང་ཕར་ཕྱོགས་ལ་ཕ་མ་དེ་ཚང་མ་ལ་བསྐོན། ཚུར་ཕྱོགས་ལ་ཕ་མ་ཚང་མ་བསྐོན་བྱེད་དོ། དེ་འགྲོ་སྟངས་བྱས་ན་བུ་མོ་ལམ་འཇུག་ཟེར་ཐུབ་ན་བུ་མོ་ལམ་བཅུག་ཡིན་ན་སྤུན་ཀྱག་ཚང་མ་གི་བུ་མོ་ཚང་བུ་མོ་འགྲོ་མཁན་འདི་ལ་མ་གཏོགས་ས་ལ་གཞན་པ་ལ་དེ་ཚང་ཁ་བཏགས་བསྐོན་རྒྱུ་མཚན་ཆགས་ཀྱི་ཡོད་མ་རེད་ཟེར་གི། དེ་མ་འདྲ་ད་ཡོད་ད་ང་རང་ཚོ་བཟོས་ནས་མ་གཏོགས་ས་ལ་འདུག་ཀྱང་བསྐོན་ཤོག་ན་ཁོ་ཁ་བ་ཁ་བ་ཟག་འགྲོ་ར་བ། དེ་ཁོ་རང་ཕ་ངོ་ཚོ་ངོ་ལ་དེང་སང་ཁོ་རང་གི་དེ་བོད་ཀྱི་ཅི་ཟེར་ན་འགྲོ་སྟངས་ང་རང་ཚོ་དེ་དེང་སང་བཟོ་རྒྱུ་ན་སྔས་མ་གི་དེ་འདྲ་བྱེད་ཡོད་ཀྱི་རེད། ད་སྔས་མ་ད་ཁ་བཏགས་ད་ཚང་འདྲ་དེ་འདྲ་ཁ་བཏགས་འབོ་བོ་དེ་ཡོད་མ་རེད་བ། ད་དེང་སང་ད་ཁ་བཏགས་མང་པོ་རེད། དེ་འགྲོ་སྟངས་མ་བྱས་ན་ད་ལམ་ཁ་ལ་བུ་མོ་འགྲོ་ཉན་ཡག་ག་མི་འདུག་འོ་དེ་འདྲ་རེད། ད་བསོད་ནམས་ཞགས་པ་གཟུགས་ནམས་ཞགས་པ་ཟེར་གི་ཉག་རྒྱབ་གི་འདུག་དེ་རྒྱབ་ཚར་ཕན་དེ་དེ་པུ་ར་སྐད་བཞག་རེད། ད་དེ་རིང་ཉི་མ་གནམ་ལ་སྐར་མ་བཟང་བ། ས་ལ་གབ་ཙེ་འཁོར་བ་དང་། དུས་ཚོད་ཚེས་གྲངས་ཡག་ག་དང་། ད་གཟའ་སྐར་ཕུན་སུམ་ཚོགས་པ་དེ་འདྲ་ཡོད་ཟེར་གི། ད་འོ་ད་དེ་ཆང་ཚིག་དང་པོ་དེ་མགོ་ཚང་མ་ལ་དེ་བཏང་དགོས་རེད། འགྲོ་སྟངས་བྱས་ན། ཨ་ནི་ད་ལྟ་སྲུང་མ་ཟེར་གི་ཅིག་བཏགས་འདུག་སྲུང་མ་ད་ལྟ་དེ་ནི་མཆོད་གནས་འདོན་གི་རེད། མཆོད་གནས་འདོན་དུས་མ་ནི་མཆོད་གནས་ཀྱི་ཞབས་བརྟན་གནང་གི་རེད། གུ་གུལ་གཏུག་གི་རེད། གུ་གུལ་གཏུག་གི་དེ་ནི་གུ་གུལ་ཟེར་གི་འདི་ནི་དོན་ནི་པ་དེ་དུ་ཚང་མ་བཀག་ཡ་ཆེད་དུ་རེད། དེ་ནས་མ་ལ་ད་ལྟ་མཆོད་པ་བྱེད། མཆོད་པ་གསུམ་བྱེད། མཆོད་པ་གསུམ་བྱེད་ཡང་དེ་བོད་ཀྱི་ཅེས་ཟེར་ན་མཆོད་མེ་སྤར་གི་རེད། དེ་མོ་ལ་བགེགས་གཏོར་ཟེར་གི་རེད། བགེགས་དང་གནོད་པ་བར་ཆད་ཚང་མ་ཡོང་ཡ་མེད་པའི་གི་ད་དེ་དེ་རིང་མཉམ་པོ་ལ་མི་ག་འདྲ་བོ་བཏང་གི་རོགས་ད་ང་རང་ཚོ་ཨ་ཐི་ཁོ་ཡག་ལོ་ཁོ་སྙིང་ཆེ་ལ་ལ་ཡོད་ར། འོ་དེ་ཡོང་ཡ་མེད་ཕྱིར་བགེགས་གཏོར་ཟེར། བགེགས་དང་གཏོར་མ་ཟེར། ད་དེ་བཅུག་དུས་དེ་བླ་མ་གི་དེ་ཚང་མ་འོང་ཡ་མེད་ཕྱིར་བླ་མ་གི་ཆོས་དེ་གྲུབ་ནས་ཨ་ནི་དེ་གཏོར་མ་དེ་ལ་མཆོད་མེ་ཕུལ་ནས་ཨ་ནི་བུ་མོ་གི་དེ་གདོང་ལ་འདུག་སྐོར་ར་ཚུ་གསུམ་བརྒྱབ་ནས་དེ་ཕར་གཡུག་བཞག་གི་རེད། ད་དེ་ནང་ལ་བགེགས་གནོད་པ་འདྲ་བོ་དང་མཉམ་པོ་ལ་ཡོང་ཡ་ནི་དེ་ཚང་མ་མེད་པའི་གི་ལྡོག་ཕྱོགས་དེ་རེད། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། འདི་ནས་ནི་ཚུར་ཡོང་ནས་ཨ་ནི་ད་ཨ་མ་གི་ཟོ་བ་ནང་ལ་འོ་མ་ཞིག་ཁྱེར། ཨ་ནི་དེ་ནང་ལ་རྩི་ལྐོག་བཅུག་གི་རེད། ད་འོ་མ་དེ་ནང་ལ་ལག་པ་བཅུག་ཡ་དེ་ག་རེ་ཟེར་ན། ད་བུ་མོ་ལག་པ་འོ་མ་ནང་བཞིན་འོ་མ་འདྲ་པོ་ང་རང་ཚོ་ག་རེ་ཟེར་ན་ད་ཡག་པ་འདི་ར་དཀར་པོ་དེ་འདྲ་གི་འོ་མའི་ནང་ལ་ལག་པ་བཅུག་ཟེར་ན་ང་ཚོ་ཡ་ཅིག་ཤ་ཡི་ནང་ལག་པ་ད་ཀ་ཤ་ཡི་ནང་ལག་པ་བཅུག་ལ་ཡ་ཡོད་དོ། འོ་མའི་ལག་པ་བཅུག་ཟེར་ན་ཡག་ཟེར་གི་དོ། དེ་འདྲ་བོ་བྱས་ཨ་ནི་དེ་ནང་ལ་བུ་མོ་གི་དེ་འདུག་སྙམ་ནས་ཨ་ནི་འདི་ནང་ལ་རྩི་ལྐོག་བཏོན་གི་རེད། རྩི་ལྐོག་ཡར་བཏོན་ནས་རྩི་ལྐོག་དེ་ཨ་མ་དེ་གི་གཡུག་གི་རེད། ཨ་ནི་བུ་མོ་དེ་ལ་ཨོ་གདོང་སླེབས་ནས་ད་དེ་ཨ་མའི་གི་བྱེ་མ་མང་བོ་ལ་སེམས་ལྡན་འདྲ་བོ། རྩི་ལྐོག་ཟེར་ན་སེམས་ལྡན་ཟེར། སེམས་དང་དྲན་གསོ་འདྲ་བོ་འོ་དེ་ཟེར་ཏེ། འགྲོ་སྟངས་བྱས་ན་ང་རང་ཚོ་རྩི་ལྐོག་དེ་ག་དུས་ཡིན་ན་ཚོ་རྒྱན་ཆ་དེ་ལག་པ་གཡོན་མ་རྒྱག་བྱེད་གི་རེད། ལག་པ་གཡས་པ་ལ་སྐྱིད་སྡུག་མེད། ད་ལོག་ཅིག་རོགས་པ་ཁྲོལ་ཟེར་ག་སག་ས་འདུག་སག་ས་འདུག། དེ་ནས་གདན་གྱི་གླུ་བཏང་དགོས་ར། བླ་མ་ལ་བཞུགས་གདན་ཡོད་རེད། དཔོན་པོ་ལ་བཞུགས་གདན་རེད། ཡབ་ཡུམ་ཕ་མ་ལ་བཞུགས་གདན་ཡོད་རེད། ཨ་ནི་ཚང་མ་ལ་བཞུགས་གདན་རེད། དེ་ནས་དེ་བུ་བུ་མོ་ལ་བཞུགས་གདན་རེད། དེ་ནས་ནམ་མཁའ་ར་ཡུང་རི་ཅིག་ལྷའུ་བཀྲ་གི་དུ་བཟང་དེ་རེད། ཅེས་ཡུག་བྲག་གི་པ་ཡིན། དེ་ནས་བག་རོགས་དེ་མནའ་མ་དེ་བཞུགས་དུ་ར་དེ་འགྲམ་ལ་བཞག་རེད། དེ་ནས་དེ་དེ་མོ་ལ་དེ་དེ་མུ་མཐུད་ནས་ཨ་ནི་དེ་ནས་འདྲེ་རྩིས་རྒྱག་རེད། ད་འདྲེ་རྩིས་དེ་ང་རང་ཚོ་བོད་པའི་གི་སྲོལ་རྒྱུན་ད་འདྲེ་རྩིས་ཟེར་མཁན་དེ་ད་དེ་རིང་རྟེན་འབྲེལ་ཡག་ཡག་རྩིས་རེད། ད་དེ་ནང་ལ་གྲོ་མ་ཡོད་རེད། ད་ཀ་ཇི་ཡོད་རེད། ད་དེ་མིན་ན་མངར་ཟ་ཁུར་གསུམ་ད་དེ་ནང་ལ་ཚང་མ་བླུགས་རེད། ད་ཡོད་པ་དེ་ག་ཅི་འོ་དེ་བླུགས་དུས་མ་ད་དེ་རྟེན་འབྲེལ་བཟང་ཡག་རྩིས་རེད། ད་དེ་མིན་ན་ད་ཁ་གྲོ་མ་ཟེར་མཁན་དེ་མེད་དུ་མི་རུང་རེད། ད་ཁ་གྲོ་མ་ཟེར་ད་དེ་དཔེ་ཡག་གཏོང་ཡག་གི་མཚོན་དོན་དཔེ་ཡག་པོ་རྩིས་རེད། གང་ལ་གང་གིས་དེ་ལ་དེ་སྟོན་པ། སྟོན་པ་གཞན་གྱི་ཚུལ་ལ་ཞུགས་པ། ད་བུ་དང་བུ་མོ་གཉིས་ཀྱིས་འདི་ལྷ་སྤྲད་ཚར། འདྲེ་རྩིས་མཆོད་ཚར། ཚང་མ་བྱས་ཚར། ཨ་ནི་ནང་གི་ཡང་ཚང་མ་ཚང་ད་ཁ་ཅིག་གིས་ནི་པ་ཕ་ཡོང་གི་རེད། ཁ་ཅིག་གིས་ནི་ཡང་སྤུ་གུ་ཡོང་གི་རེད། ཁ་ཅིག་གིས་ནི་མིང་པོ་ཡོང་གི་རེད། ཁ་ཅིག་བུ་ཅིག་ནི་ཡོང་གི་རེད། ཨ་ནི་ལག་པ་གཅིག་ལ་ཨ་ནི་མདའ་དར་ཁ་ལག་པ་གཅིག་ལ་ཁྱེར་མ་ཁྱེར་ནི་ཨ་ནི་ཆ་ཁུག་གཡང་ཁུག་ཟེར། ཆ་ཁུག་ཡོད་གཡང་ཁུག་ཟེར། ཆ་ཁུག་གཡང་ཁུག་ཟེར་ནི་ཨ་ནི་གཡང་ཁུག་གི་གླུ་བཏང་། དེ་བཏང་ཚར་བ་དེ་དེ་མཆོད་གནས་ཀྱི་དེ་རིང་ད་ག་ཅིག་མཛད་སྒོ་དེ་དེ་ལྟར་མུ་ལ་དེ་མཚམས་རྫོགས་པ་རེད་ཟེར་གྱི་ཡིན་ལགས། ལས་མ་མཛད་ཆོས་རྣམས་སྐུ་ཚེ་བརྟན་ཡོད། ཨོ་ཡོ་ཆོས་རྣམས་མཛད་པ་མི་ཤེས་ལ་ཇུ། ཚེ་ག་ཚེ་ཡིན་ད། ཏོ་ཟ་ཏེ་རེ་པ་ཝེ་ཡེ་ལ། མེ་འོ་ཤ་ཡེ་ཆོ་པི་ཡ་ཁ་དོ། མེ་ཡོ་ཀེ་ཏེ་ཏ་བེ་ཉ་བོ། སྲུང་མ་རྩི་སྟངས་དོན་ཡིན། དོན་ག་རེ་ཡོད་རེད། དང་པོ་ཁོ་རང་ལ་ཕྱེ་མར་ཡོད་རེད། གཡས་ལ་ཕྱེ་མར་བྱས། གཡོན་ལ་གྲོ་ཟོར་བྱས་ཨ་འདུག་བ། དེ་ནས་ཨ་ནི་ད་ང་རང་ཚོ་མཆོད་པ་ཕུལ་ཡག་གི་དཀོན་མཆོག་གི་མཆོད་པ་ཕྱེ་མར་རེད་རེད་བ། ཨ་ནི་དེའི་མཚམས་ལ་ཡོད་རེད། བྱབ་ཁྲ་ཡོད། བྱབ་ཁྲ། བྱབ་ཁྲ་ཟེར་མཁན་ཁྲའུ་ཡོད་རེད། ཁྲའུ་ལ་ན་དེ་ནི་གྲོ་བཏགས་དེ་འདི་ཇ་བླུག་གི་རེད། དེ་ཇ་དེ་ག་རེ་ཟེར་ན་དེ་ཇ་དེ་ཟེར་ན་གླུད་ནང་ལ་ཡོད་རེད། ཡར་འདྲེན་བླ་མ་ལ་ཕུལ་ཟེར་དེ་ནི་བླ་མ་ལ་ཕུལ་ཡ་རེད། དེའི་མཚམས་ལ་ཡོད་རེད། ཡང་རྫ་ཁོག་དཀར་པོ་ཟེར་གྱི་ཡོད་རེད། ཡང་ཆང་དང་དེར་བླུགས་ཡོད་རེད། དེ་ག་རེ་རེད། དེ་བཀྲ་ཤིས་ལྷ་གྲལ་ཟེར། ད་ད་ལྟ་དེ་བུ་དང་བུ་མོ་ཁོང་ཚོ་ལ་མཆོད་རྟེན་ཡོད་རེད། དེའི་མཚམས་ལ་ག་རེ་ཡོད་རེད། ཆབ་རྒྱན་ཟེར་གྱི་ཡོད་རེད། དེ་ཁོ་རང་གཞས་ཡོད་རེད། གཞས་ཚང་མ་ལྟར་ན་ཐོབ་ཐང་ག་རེ་རེད་ཟེར་ན། དེ་ཡབ་ཡུམ་ཕ་མ། ཕ་མ་དང་དེ་ཚོ་ལ། དེ་མཚམས་ལ་གཡང་རྫི་ཟེར་གྱི་ཡོད་རེད། གཡང་རྫི་ཟེར་མཁན་དེ་ག་རེ་རེད། ད་གཡང་རྫི་ནང་ལ་བཙུགས་ཡོད་རེད། ད་དེ་ན་ཐོད་ལ་ཉི་ཟླ་བྱས། ཨ་ནི་ཅིག་ནོར་བུ་མེ་འབར་བྱས། ཡོག་ལ་ཉ་བྱས་ཡོད་རེད། དེ་དེའི་སྤུར་ཅིག་ཁོ་རང་འགྲེལ་བཤད་འདི་འདྲ་རེ་ཡོད་རེད། དེ་འགྲེལ་བཤད་རེ་རེ་ག་རེ་རེ་རེ་ཁོ་རང་གཞས་རེ་བཏང་ནས། ཨ་ནི་དེ་ག་རེ་ཐོབ་ཐང་རེད། མཆོད་རྟེན་རྒྱག་ག་རེ་ཟེར་ན། མི་ཆེན་གོང་མ། མི་དཔོན་པོ་དེ་ཚོ་ལ་ཨ་ནི་མཆོད་རྟེན་རྒྱག་རེད། ཡང་བཟོ་གྲྭ་ཁྲ་ཆུང་ཟེར་གྱི་ཡོད་རེད། ཡང་བཟོ་གྲྭ་ཁྲ་ཆུང་ཟེར་གྱི་ནང་ལ་ཡང་འོ་མ་དང་དེ་འདྲ་རེད། དེ་ལ་ཡར་ཀ་རྒྱག་དགོས་རེད། དེ་ག་རེ་རེད། གཉེན་དྲུང་དང་ད་དེ་སྤུན་ཀྱག་ཡོད་རེད་དེ་ལ་རེད། དེ་འོག་དེ་ལ་ག་རེ་རེད། ད་བྱི་རིལ་དང་ད་ཅིག་ང་རང་ཚོ་ཅིག་མངར་གསུམ་ཚང་མ་ཡོད་ཤེས་ཀྱི་ཡང་དེ་འདྲ་ཡོད་རེད། ཡང་དེ་ག་རེ་རེད། དེ་ཐོབ་ཐང་དེ་ག་རེ་རེད། མཆོད་རྟེན་རྒྱག་ག་རེད། གཉེན་དྲུང་བུ་ཆུང་། ཕྲུ་གུ་ཆུང་མ་དེ་ཚོ་དང་། འོ་དེ་ཚོ་ལ་ཨ་ནི་མཆོད་རྟེན་རྒྱག་ཨ་ནི་སྲན་མ་དུམ་བུ་དེ་ཚང་བའི་ལས་རེད། ཨ་ནི་ད་དེ་སྣོད་ཟངས་སྣོད་ཟེར་དེ་ནི་ཟངས་དང་རག་ཟེར་མཁན་དེ་གཅིག་པ་རེད། གཅིག་དང་ཟངས་སྣོད་ཟངས་སྣོད་ཟེར་མཁན་མེད། གཅིག་དང་ལྕགས་ཟེར་མཁན་དེ་དང་དེ་ཚོ་ང་རང་ཚོ་ག་རེ་ཟེར་ན་ཁོ་དེ་ཚོ་ཅ་ལག་ག་རེ་ནས་ཁོ་ཀོ་ལི་ཊི་ད་རྒྱ་གར་སྐད་དུ་ནི་ཀོ་ལི་ཊི་དུ་ག་རབ་ཟེར་གི་རེད་བ། ད་ཟངས་དང་རག་ཟེར་མཁན་དེ་སྔས་མ་གི་མིང་གི་ཅ་ལག་རེད་བ། ད་ཟངས་སྣོད་དེར་གོ་གི་རེད། འདི་ན་ཆང་འོར་ད་ཆང་དེ་ད་གི་གཡང་རྩི་ཟེར་མཁན་ཞིག་འདུག་གི། འོ་དེ་གཡང་རྩི་ཆང་འདི་ནང་ལ་ཡོད་ཟེར་གི་རེད། ཨ་ནི་དེ་ནང་ལ་ཤ་ཞིག་བླུགས་འདུག་ད་ཟངས་དང་རག་ཟེར་མཁན་དེ་ལ་དུག་ཡོད་རེད་ཟེར་གི་རེད། ཤ་དེ་བླུགས་བཞག་ན་དེ་ཤ་དེ་གི་དུག་ཟངས་མ་དུག་ལེན་ཟེར། ཟངས་མ་དུག་ལེན་གྱི་ངུར་པ་བབས་འདྲ་ཟེར། ད་དེ་ངུར་པ་ཟེར་ན་ཇ་ངུར་པ་ཟེར་མཁན་ཅིག་མཚོའི་ནང་འགྲོ་གི་འདུག་འོ་དེ་འདྲ་བོ་ད་དེ་གི་ཚོན་མདོག་འདྲ་བོ་ཡོད་ཟེར། ཟངས་མ་དུག་ལེན་གྱི་ངུར་པ་བབས་འདྲ་ཡོད་ཟེར། དོགས་གཡུག་གི་འདུག་འོ་དེ་ངུར་པ་བབས་མཁན་འདྲ་བོ་ཡོད་ཟེར། དེ་དར་མ་བྱེ་བ་ས་ཡི་སྤུ་ཀ་ཡིན་ཟེར། ད་དེ་ད་ས་ཡི་སྤུ་ཀ་ཡིན་ཟེར་ན་ད་དེ་རས་དམར་པོ་དེ་བཀབ་ན་དེ་ཐལ་ལ་དང་དེ་ར་བཀབ་ཡ་མེད་གི། དེ་ཁབ་ཡག་ཡིན་ལ་གི་རེད། དེ་སྐྱོགས་ཅིག་དང་། གསེར་པའི་ཉི་མ་གྱི་ཡར་འདྲེན་ཆང་སྐྱོགས་ཟེར། ད་དེ་སྐྱོགས་དེ་ཉི་མ་ཤར་འདྲ་བོ་ལ་གི་རེད། ད་དེ་ཆང་སྐྱོགས་ཡིན་ཟེར་གི་རེད། དེ་ཉི་མ་ཤར་འདྲ་བོ་དེ་ཆང་སྐྱོགས་ཡིན་ལ་གི་རེད། དེ་དར་ལྕོག་དམར་པོ་ཞིག་དང་། དར་མ་བྱེ་བ་ཅིག་བྱམས་པའི་གཉེན་དང་འདྲ། གཉེན་ལྕམ་དེ་འདྲ་ཞིག་མཐོང་ན་སྐྲག་རེ་ཤེས་ཟེར། ད་པ་དེ་དར་ལྕོག་འདྲ་བོ་པ་དེ་ངའི་སྤུན་ཀྱག་ད་དེ་ར་པུ་ར་པ་དེ་ངའི་འཇམ་པོ་དེ་ར་ཟེར། དར་མ་བྱེ་བ་ཟེར་པ་འཇམ་པོ་དེ་འདྲ་ཡོད་ཟེར། ད་རྟེན་འབྲེལ་དེ་འདྲ་ཟེར། ཨ་ནི་དེ་བྱམས་པའི་གཉེན་དང་འདྲ། གཉེན་ལྕམ་དེ་འདྲ་ཞིག་ཐོས་ན་སྐྲག་རེ་ཟེར། ད་པ་གཉེན་དྲུང་དེ་ར་དེ་ངའི་ཐུག་པ་པ་སྐྲག་ཤེས་དོན་འགྲུབ་སོང་ཟེར། ཨ་ནི་དེ་མཚོན་རྟགས་དེ་འདྲ། དེ་ཚེ་དེ་འདྲའི་དཀར་དམར་དཀར། རྫ་བུ་ཡ་བུ་དེ་དྲག་པོ་བཟོ། དེ་པོ་ན་འཛོམས་པའི་སངས་རྒྱས་དེ། མཆོག་ཐུན་མོང་གཉིས་ཀྱི་དངོས་གྲུབ་སྩོལ། ད་ཤེལ་དཀར་གྱི་སྡོང་པོ་མཉམ་པའི་གཙུག་རྒྱན་གྱི་ནོར་བུ་དྲན་པ་སྤང་རྒྱན་གྱི་མེ་ཏོག་ག་ག་ལ་སྐྱིད་སྐྱིད་སྐྱིད་པའི་ཉི་མ་ཤར། ལོ་ཡང་ལ་ལྗང་པ་ཞིག་འཁྲུངས། འཁྲུངས་ལ་ཡར་ཁ་རྒྱབ། ཞབས་ཏོག་བསྟན་པ་དར། མི་ཚེ་སྐྱིད་ལ་རྒྱལ། དགའ་བོ་དགའ་བོ་དེ་ནི་དགའ་ལྡན་ཁྲི་ལ་བཞུགས། སྐྱིད་པོ་སྐྱིད་པོ་དེ་ནི་སྐྱིད་པའི་ཉི་མ་ཡང་ཤར། གཡང་རྩེ་ཉེ་བོ་གནང་རོགས་གནང་། གཙང་མ་གནང་མ། གཡང་རྩེ་ཟེར་ན། ད་སྤྱི་བཏང་གི་མི་མང་ལ་ང་རང་ཚོ་སྔོན་ཤེས་ད་ཆང་དང་ག་དེ་ཇུས་དང་གསོལ་ཇ་དང་ག་རེ་ཡོད་ན་ད་མི་མང་ལ་སྐུ་མགྲོན་ལ་ཞུས་ཡོད་རེད་བ། ད་གཡང་རྩེ་ཟེར་གི་ད་ཁྲོམ་ལ་ད་ག་ག་སྐྱིད་སྐྱིད་གི་དེ་ཚོ་ད་ཟ་བར་ད་ཁོ་རང་ལ་ད་དེ་ཞབས་ཏོག་དང་ཨ་ནི་ཅིག་ཁོ་རང་ཚད་ཅིག་ཡོད་རེད། ཚད་ག་རེ་བཏང་ན་ད་དེ་ཆེ་མཐོང་གི་ཆེད་ན་ཨ་ནི་ཕུལ་ཡ་རེད་ཚང་མ། ད་དེ་གཞས་བཏང་ན་གཡང་རྩེ་ཟེར་མཁན་དེ་ད་ག་རེ་ཅིག་ཇ་མཆོད་དགོས་ན་གསོལ་ཇ་མཆོད་དགོས་ན་གསོལ་ཇ། མཆོད་ཆང་མཆོད་དགོས་ན་མཆོད་ཆང་། ད་མ་མཆོད་རང་མཆོད་རེད། ད་ཆང་སའི་འགྲོ་སྟངས་རེད། གཡང་རྩེ་ཟེར་ན་ད་བཀྲ་ཤིས་པ་དེ་ཚང་གི་ད་ལ་ཟེར་གི་ཁོ་ཚོ་གི་སྐུ་མགྲོན་གི་ད་ཆེ་མཐོང་གི་ཆེད་ལ་ད་ཚང་མར་ཞུ་དགོས་ཞེས་ད། ལགས་སོ། ཐུགས་རྗེ་གནང་། གཡང་རྩེ་ཉེ་བོ། ཡ་ད་མི་འདུག་ཨ་ཡ་ད་མར་རྫོགས་སོང་ན་དེ་འཐུང་ཡ་མེད་ད། ཨ་ནི་གཡང་རྩེ་དེ་ཇ་བླུགས་དུས་མ་ན་ཨ་ནི་མར་འཛུལ་གི་འདུག་ཞལ་ལྕེ་ནང་ལ། མར་འཛུལ་དུས་མ་འཐུང་གི་ཡོད་མ་རེད། འཐུང་དགོས་ཡ་ཆགས་གི་ཡོད་མ་རེད། ཕར་ཕྱོགས་དེ་ཤེས་གི་ཡོད་མ་རེད། ཁོ་ཁོ་རང་མ་རེད། ད་ང་རང་ཚོ་རྒྱ་གར་སྐད་དེ་ཡིན་ན་ང་རང་ཚོ་ཡིན་ན་ད་ཚ་རེད་རོ། ཨ་ནི་ཡང་ཁ་ཤས་མ་ཞུགས་བྱས། ཨ་ནི་གཏོང་སྙིང་མ་བྲོ་ན་ད་ཁ་ཤས་ཡང་གཞས་འདྲ་བོ་དེ་འདྲ་དེ་བྱེད་མཁན་དེ་འདྲ་ཡིན་ན་ཨ་ནི་ཁོ་ཚོས་གི་ཨ་ནི་བཀག་གི་རེད་ད། ད་དེ་དུག་དང་དེ་གི། ཡིན་ད། ཆང་ང་ ནི་མི་འཐུང་གོང་ལ་མཆོད་ཟེར་གི་འདུག་གོང་པང་དུ་ལེན་ཀྱང་ང་ཡིས་འཐུང་ཟེར། ད་གནམ་དེར་པང་ལེན་ཐུབ་ཀྱི་ཡོད་མ་རེད་བ། ཆང་ང་ནི་མི་འཐུང་བྲག་ལ་མཆོད། བྲག་ལ་ཕུར་པ་བརྒྱབ་ན་ང་ཡིས་འཐུང་། བྲག་ལ་ཕུར་པ་བརྒྱབ་ཐུབ་ཀྱི་མ་རེད་བ། ཆང་ང་ནི་མི་འཐུང་ཆབ་ལ་མཆོད། ཆབ་ལེན་བུ་ལེན་གྱི་གང་ཆབ་འདིར་ཆུ་ལ་འདིར་ང་ཚོ་ལེན་བུ་འདིར་བླ་ཐུབ་ཀྱི་མ་རེད། ཐག་པ་འདྲ་བླ་ཐུབ་ཀྱི་མ་རེད། དེ་འདྲས་ཟེར་ད་ཕར་ཕྱོགས་ཀྱི་ཨ་ནི་དེ་འདྲས་ཟེར་གི་རེད། ཨ་ནི་ཕར་ཕྱོགས་དེ་གི་ལན་རྒྱབ་ཐུབ་ན་ནི། ལན་རྒྱབ་ན་ནི་ལན་རྒྱབ་ཡ་ཡོད། ལན་རྒྱབ་མ་ཐུབ་ན་བས། དེ་ནས་ཡང་ཡང་འགྱོ་ཡང་མགོ་ནས་བཀག་རེད། དེ་འདིར་འགྲོ་རེད། འདིར་ཆང་བཀག་ལུགས། རེད་ཟེར་ཞེས་ཡང་ན་ལན་རྒྱབ་ཟེར་ཞེས་ལ། ཨོ་ལན་རྒྱབ། ཨོ་ཡ་དེ་ས་དེ་སོང་། རེད་མ་རེད་ད་མི་འདུག་ཨ་ནི་གཞན་དང་མ་བྱ་རུང་རེད། ཨ་ནི་ཇི་ཁོ་རང་གི་ཆང་སའི་གི་སྲོལ་རྒྱུན་ཁོ་རང་གི་འགྲོ་སྟངས་ཁོ་རང་། མནའ་མ་རེ་ནི་ཅི་ནི་ཞུ་ཁོ་རང་གི་ད་ལྟ་འདྲེ་ཡི་རྒྱབ་སྐོར་བྱུང་ན་ད། ཉི་མ་གཅིག་ལ་ཚར་ཡ་ཕལ་ཆེར་ཁག་པོ་རེད་ཟེར་གི་འདུག་ཨ་ནི་གླུ་ལ་མང་པོ་ཡོད་རེད། དེ་རིང་དང་པོ་འགྲོ་སྟངས་ཀྱི་ཕྱོགས་ནས་ཚུར་འདྲེ་ཡི་རྒྱབ་དགོས་ཡ་མང་པོ་ཆགས་ཀྱི་ཡོད་རེད། ཨ་ནི་དེ་ནས་ནི་མོ་ལ་ནང་གི་འདི་ན་ལ། ཨ་ནི་ཞིང་གླུ་ཟེར་གི་ཁང་གླུ་ཟེར་གི་ཆུ་གླུ་ཟེར་གི་ཆུ་གླུ་ལ་གོང་གཡོག་ཆུ་གླུ་གོང་གཡོག་གསུམ། ཞིང་གླུ་གོང་གཡོག་གསུམ། ཁང་གླུ་གོང་གཡོག་གསུམ། ཨ་ནི་དེ་ན་ན་ཅིག་འཛུམ་གླུ་གོང་གཡོག་གསུམ། ཨ་ནི་འབྲུ་གླུ་དེ་གླུ་ཨ་ནི་ཅིག་ད་དེ་མིང་བཏགས་དགོས་བྱུང་ན་མིང་བཏགས་ཡ་མ་མིང་ཁོ་རང་དང་པོ་ང་ཡག་པོ་ཁ་གོ་མེད་རེད་བ། ཨ་ནི་དེ་གླུ་ད་ད་རང་ཕར་བཞག་ཤོག་ཨ་ནི་དེ་ཅིན་ད་འདྲེ་ཡི་རྒྱག་དགོས་བྱུང་ན་ཨ་ནི་སྒྲ་ཁྱབ་ཤོར། ཨ་ནི་ང་དམྱལ་བ་བའི་དམྱལ་བ་དེར་མཁས་པ་དེ་འདྲ་མ་རེད་རེད་བ། 2014ནས་བྱས་པའི་འགོ་འཛུགས་རེད། ད་ད་ལྟ་ལོ་ཁ་ཤས་མ་ལོ་དྲུག་བདུན་སྐྱེ་གི་མ་འགྲོ་གི་མ་རེད་བ། ཨ་ནི་དེ་འདྲ་བོ་རེད། ད་སྤྱི་བཏང་གི་ཆོས་ཕྱོགས་ཀྱི་ཐོག་ན་དེ་རིང་ང་རང་ཚོ་ཅིག་ད་གིན་གོང་དུ་མཆོད་གནས་ལ་མཆོད་གནས་ནས་ཕུལ་ཡ་ར་ད་དེ་དྲ་རྒྱ་དུ་ཡོད་མ་རེད། ད་མཆོད་གནས་དེ་རིགས་སུ་ཞུ་བ་དེ་གཅིག་པ་ཁོ་རང་རེད། ད་ང་རང་ཚོ་དམྱལ་བ་གི་ངའི་ལས་འགན་ང་ཚོ་དེ་རིང་ཞྭ་མོ་དམར་པོ་གོན་པའི་ལས་འགན་གྱི་ལས་ཀ་དེ་ཞེ་པོ་བྲིས་པ་རེད། མང་པོ་ཕྱི་ལོགས་ཞེ་པོ་ལྷག་ད་མང་པོ་ཞེ་པོ་ལྷག་ཚར་རེད། དྲ་ཁྱབ་ཤོར། ཨ་ཕ་ལ་གུས་ཕྱག་གཅིག་ཨ་མ་ལ་གུས་ཕྱག་གཅིག་ཡབ་ཡུམ་གཉིས་ལ་ཞོགས་ཇ་གཅིག་སྔས་མ་ཡིན་ན་མི་རིང་ཟེར་གི་རེད། ནུ་རིང་ཟེར་གཉིས་ཡོད་རེད། མི་རིང་ཟེར་ན་ད་མི་གི་ད་བུ་མོ་དེ་ཕར་ལ་དེ་དེ་ཡི་རིམ་པ་འདྲ་བོ། ད་དེ་ད་སྔས་མ་གི་ལུགས་སྲོལ་མ་དེང་སང་ལ་ད་ང་རང་ཚོ་བཟང་སྤྱོད་ཡག་པོ་བྱས་ནས་དེ་ད་ལས་འགན་མི་འདུག་ར་བ། མི་ཡི་རིམ་པ་ཟེར། ད་ནུ་རིང་ཟེར་མཁན་དེ་དྲིན་ཆེན་ཨ་མ་གི་བསྟན་པ་དང་ཟླ་བ་ཁུར། ཁོག་ལ་ཁུར། དེ་ནས་ནི་ཚ་གྲང་ཁུར། དེ་ནས་ནི་འཚར་ལོངས་བྱས། དེ་ག་ནང་བཞིན་སློབ་སྦྱོང་སྤྲད། ད་ཨ་མ་གི་ཚོད་ཚོད་ནུ་རིང་རྟེན་འབྲེལ་ཅིག་ཨ་མ་གི་ནུ་མ་གི་རིམ་པ་ཡིན་ཟེར་གི་རེད། ད་དེ་ནུ་མ་རིམ་པ་ཟེར་དུས་མ་ལ་ད་ནུ་མ་རིམ་པ་དེ་ཅང་ཁོ་བལྟས་བཏང་ན་འདོགས་ཡ་ད་ཡོད་མ་རེད། ཡིན་ན་ད་རྟེན་འབྲེལ་གྱི་མཚོན་བྱེད་ཀྱི་འགྲོ་སྟངས་ཁོ་རང་བྱས་ན་ཨ་ནི་ཅིག་པགས་ཀྱི་འབྲང་རྒྱས་ཟ་བོ་ཅིག་ཁོ་རང་ཨ་མ་གི་ནུ་མ་འདྲ་བོ་བཟོས། དེ་ཡར་ཁ་བརྒྱབ། ཨ་ནི་དེ་ག་ལ་པེ་ཤག་བཞག་དེ་པེ་ཤག་དེང་སང་དེ་ར་ཁྱེད་རང་ག་ཚོད་བཞག་ན་ཟེར་གི་རེད། དེ་དེང་སང་དེ་ཁོ་གཏན་འབེབས་འདྲ་བོ་ཅིག་སྒོར་མོ་1600འདྲ་བོ་དེ་འདྲ་ཅིག་མ་རེད། ཡོད་མ་རེད། ཁོ་ཉུང་ཆུང་ཡོད་མ་རེད། དེ་དེ་ལ་འབྲུ་བཏིང་། དེ་ནི་དེ་མཐའ་ལ་པེ་ཤག་བསྐོར། དེ་ནང་ལ་ཨ་ནི་པགས་དེ་བཞག་ཨ་ནི་ཁ་བཏགས་ཁྱེར་ནས་དེ་རིན་ཆེན་པགས་མེད་ཅིག་བྲེ་དཀར་འབྲུ་ཡི་སྟེང་ཟེར། རིན་ཆེན་ནི་ཡོད་ཅིག་དེ་རིང་འདི་རུ་བསྐོས་ཟེར། ཨ་ནི་དེ་རིན་ཆེན་པགས་མེད་ཟེར། ད་རིན་ཆེན་པགས་མེད་ཟེར། བྲེ་དཀར་འབྲུ་ཡི་སྟེང་ཟེར། རིན་ཆེན་ནི་ཡོད་ཅིག་རིན་ཐང་སྤྲོད་པ་ཡིན་ཟེར། ཡུམ་ཆུང་ཨ་མའི་ཅིག་ནུ་རིན་སྤྲོད་པ་ཡིན་ཟེར། ཨ་ནི་དེ་ཕྱིན་ཏེ་ཨ་མ་ལོ་དེ་པེ་ཤག་དེ་ཕྱིན་ནས་ཨ་ནི་འབྲང་རྒྱས་དེ་ལ་ཁ་བཏགས་དང་ཡར་ཁ་བརྒྱབ་ནས་དེ་ཕར་ཕྱོགས་ཀྱི་གཉའ་འོག་གི་ལག་པ་ཕྱིན་ཏེ་ཕར་ཕྱོགས་ཀྱི་ཨ་མ་དེ་ཕུལ་འགྲོ་ཡོད་རེད། ཨ་ནི་ད་ལྟ་ང་རང་ཚོ་འདི་ནང་ལ་ར་སྐད་ཅིག་བཏང་གི་རེད། དེ་ཁྱེད་རང་ཚོ་དེ་ཕ་གི་ཅེས་ན་ད་ལྟ་ཁ་བཏགས་རེ་རེ་གོང་ཕྱི་ལོགས་ཕེབས་ཤོག་དེ་ག་དེ་ར་སྐད་ཅིག་བཏང་། དེ་དེ་མ་གཏོགས་དེ་མཛད་སྒོ་དེ་ཁྱེད་ཀྱི་ནང་བཟོས་པ་ཡིན། ཐུགས་རྗེ་གནང་། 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 སྤེ་ར་ཁ་ཁ། ཨོ་ཡ་ཁྱེད་ཁ་བཏགས་རེ་རེ་ཅིག་ཕྱི་ལོགས་ཕེབས་ཤོག་ཨ། ཨོ་དེ་ར་སྐད་ཅིག་བཏང་། ད་སྤུན་ཀྱག་ཚང་མས་ཀྱི་ང་རང་ཚོ་ཁ་བཏགས་རྒྱུག་དོ། ཁ་བཏགས་རྒྱུག་ཚང་མ་བྱས་ཚར་ནས་ད་སྤུན་ཀྱག་ཚང་མ་ནང་ལོག་འགྲོ་རོགས། ད་ལོག་དུས་མ་ལ་དེ་ད་སྦྱིན་བདག་གི་ནང་ན་དོ་བདག་དེ་གི་ཨ་ནི་ད་ཁོང་ཚོ་ལ་ཐུགས་རྗེ་ཆེ་སོང་། བཀའ་དྲིན་ལགས་སོ། གི་ཨ་ནི་ཅིག་ད་དེ་ལ་སྐུ་མགྲོན་ལ་ཕེབས་པ་ཐུགས་རྗེ་ཆེ་སོང་ཞུས་ན་ནི་ཚང་མ་ལ་ཁ་བཏགས་རེ་རེ་བསྐོན། མཇུག་སྡོམ་དེ་ལ་ང་རང་ཚོ་གསེར་སྐྱེམས་བཏང་། ཨ་ནི་ཚང་མ་གི་བསང་གསོལ་བཏང་ཅིག་ལ་མཇུག་བསྡུ་དེ་ལ་ནང་དེ་ཁ་བཏགས་རེ་རེ་བསྐོན་ནི་ཨ་ནི་དེ་དེ་མོ་ལ་དེ་མཇུག་སྡོམ་ཕལ་ཆེར་ཆང་ས་གི་མཇུག་མ་སྡོམ་པ་ནང་གི་ཆགས་འགྲོ་གི་རེད། སེང་ལྡེང་ཚེ་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སོ་སོ་ལོ། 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 ཀི་ཀི་སོ་སོ་ལོ། ཡ་ད་ཚང་མ་ལྷོད་ལྷོད་བྱས་ནས་ཞབས་གཞས་འཁྲབ་དགོས་ན་ཞབས་གཞས་འཁྲབ། མགུར་གླུ་གསུང་དགོས་ན་མགུར་གླུ་གསུང་། སྙན་གྲགས་ཆགས་ནས་བཀྲ་ཤིས་བདེ་ལེགས། འབྲས་དཀར་པོ་ཐོད་དུ་དཀྲོལ་དཀྲོལ་བ་ལ་སྤྱི་བཏང་ངས་སྔ་མའི་གི་སྲོལ་རྒྱུན་བྱས་ན་གཞན་པ་གཞས་འཁྲབ་ཆོག་གི་མ་རེད། ད་ཚང་གཅིག་གཞས་འདྲ་བོ་བཏང་ཚར་ཚོ་གཅིག་འཁྲབ་ཆོག་གི་མ་རེད། ལྕགས་འདི་དཀྲོལ་ཚར་ཕན་ཆོད་ལ་ཨ་ནི་སེམས་ཉིད་གང་ཤར་ཟེར། ད་སེམས་པའི་ནང་ལ་གང་སྣང་བ་ཡོད་པ་དེ་ཨ་ནི་མི་མང་ད་སེམས་ཉིད་གང་ཤར་ཟེར་ན་ད་འཁྲབ་ཡག་རེད། ད་དེ་ཡིན་གཅིག་མིན་གཅིག་ད་དམྱལ་བ་འགོ་བཙུགས་དགོས་ཆགས་མ་རེད། ད་འདི་ནང་ལ་མི་མང་ནང་ལ་སུ་ཞིག་ཁ་སུ་འགོ་བཙུགས་འགྲིག་གོ་ད། གླུ་ཡ་རྩེ་མོ་རེ་མེད། གླུ་ཡ་རྩེ་མོ་རེ་ཚེ། གླུ་ཡ་རྩེ་མོ་རེ་ཚེ། ཨ་ནི་ད་ལྟ་ང་རང་ཚོ་དེ་གློག་བརྙན་བཟོས་བཞག་པ་དེ་ཨ་ནི་ཅིག་དུས་ཚོད་ལས་སྤེལ་བའི་གི་ཚགས་ཚུད་པོ་ཅིག་གོ་བདེ་པོ་ཅིག་ཐབས་ཆུང་ཆུང་མེད་ཚ་འདི་ཟེར་གི་ནང་བཞིན་ཅིག་རྩ་ ཚང་མ་གོ་སྒྲིག་ཡག་པོ་བྱུང་བ་ཅིག་ང་རང་གི་བྱུང་བསམ་ང་རང་གི་ཚོར་བ་དེ་ལ་ཡོད་ལ་ཨ་ནི་བྱུང་དེ་ཡོད་ཟེར་ལེ། བཀྲ་ཤིས་བདེ་ལེགས།